༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡོ་རོབ་རྒྱལ་ཁབ་ཁག་ཅིག་གི་ནང་མཛད་འཕྲིན་ཆེད་བཞུགས་སྒར་ནས་ཕེབས་ཐོན་གནང་འདུག། རྒྱལ་བ་ཀརྨ་པ་དབུ་བཞུགས་ཀྱིས་མར་མེ་སྨོན་ལམ་གྱི་དགོང་ཚོགས་ཆེན་མོ་ཞིག་ཨ་མེ་རི་ཁའི་གྲོང་ཁྱེར་ནིའུ་ཡོག་གི་ནང་འཚོགས་འདུག། ཨ་མདོ་བླ་བྲང་དགོན་པའི་ནང་རྒྱ་གར་ནས་ཕེབས་པའི་དགེ་འདུན་པ་ཁག་ཅིག་ཚོགས་ཞུགས་བྱེད་མི་ཆོག་པའི་དམ་དྲག་བྱས་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་འགོ་འཛུགས་ཀྱི་ཡིན། དེ་རིང་ནི་བོད་རྒྱལ་ལོ་2145་ས་ག་ཟླ་བའི་ཚེས་28་དང་། སྤྱི་ལོ་2018་ལོ་གི་ཟླ་བ་དྲུག་པའི་ཚེས་12་རེས་གཟའ་མིག་དམར་རེད། བརྙན་འཕྲིན་ལས་རིམ་ལ་གཟིགས་མཁན་རྣམ་པ་ཁྱོད་ཚོ་བདེ་མོ་ཡིན་ན། ང་དཔལ་ལྡན་རྒྱལ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚེས་10་ཉིན་བཞུགས་སྒར་རྡ་རམ་ས་ལ་ནས་ཕེབས་ཐོན་གྱིས་ཡོ་རོབ་རྒྱལ་ཁབ་ཁག་ཅིག་གི་ནང་མཛད་འཕྲིན་ཆེད་ཆིབས་བསྒྱུར་བསྐྱངས་སྐབས། དད་ལྡན་མང་ཚོགས་རྣམས་ཀྱིས་ལག་ཏུ་དཀར་གཙང་གི་མཇལ་དར་ཐོགས་ཏེ་ཕེབས་བསུ་བྱས་འདུག། དེ་ཡང་མཛད་འཆར་ལྟར་ན། ཟླ་བ་འདིའི་ཚེས་14་ཉིན་ཡོ་རོབ་ཀྱི་ལི་ཐུ་ནི་ཡ་རྒྱལ་ཁབ་ཀྱི་ཝེ་ནེ་སི་གྲོང་ཁྱེར་ནང་དུ་བདེ་སྐྱིད་ཀྱི་འབྱུང་ཐབས་ཞེས་པའི་བརྗོད་གཞིའི་ཐོག་མང་ཚོགས་ལ་བཀའ་སློབ་སྩོལ་རྒྱུ་དང་། ཡང་ཚེས་16་དང་17་ཉིན་གཉིས་ཀྱི་རིང་ཡོ་རོབ་བྱང་རྒྱུད་ལ་ཀྲོ་ཝི་ཡ་གི་རྒྱལ་ས་རི་ག་གི་ནང་དུ་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་བླ་བྲང་བསྡུས་དོན་དང་། རྟེན་འབྲེལ་བསྟོད་པ། རྡོ་རྗེ་གཅོད་པ་བཅས་ཀྱི་བཀའ་ཆོས་སྩལ་རྒྱུ་དང་། ཡང་ཚེས་18་ཉིན་མི་མང་ལ་འཇམ་པའི་དབྱངས་ཀྱི་རྗེས་གནང་བཀའ་དྲིན་ཆེ་རྒྱུ་ཡིན་འདུག། ༸གོང་ས་མཆོག་ཡོ་རོབ་ལ་ཕེབས་ཐོན་མ་གནང་གོང་ཚེས་9་ཉིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་གཙུག་ལག་ཁང་དུ་ནུབ་ཕྱོགས་ཡུལ་གྲུ་འདྲ་མིན་ནས་འབྱོར་བའི་ཕྱི་རྒྱལ་བ་དང་། རྒྱ་གར་གྱི་ཡུལ་སྐོར་སྤྲོ་འཆམ་པ་1000་ལྷག་ལ་མཇལ་ཁ་དང་བཀའ་སློབ་གནང་སྐབས། ཞི་བདེ་ནི་ལག་ལེན་གྱི་ཐོག་ནས་ཡོང་དགོས་པ་ལས་སྨོན་ལམ་བརྒྱབ་ནས་ཡོང་ཐུབ་པ་ཞིག་མ་རེད་ཞེས་བཀའ་གནང་ཡོད་པ་མ་ཟད། འགྲོ་བ་མིའི་རིགས་དེ་བཞིན་ཞི་བདེ་བག་ཕེབས་ལྡན་པ་ཞིག་ཆགས་རྒྱུར། དེང་དུས་ཀྱི་ཤེས་ཡོན་ལམ་ལུགས་ནང་དུ་ཕྲུ་གུ་ལ་ཆུང་དུས་ནས་སེམས་བཟང་བོ་དང་ཡ་རབས་སྤྱོད་བཟང་བཟོ་རྒྱུའི་སློབ་གསོའི་ལམ་ལུགས་ལག་བསྟར་བྱ་རྒྱུ་གལ་ཆེན་པོ་ཡིན་པ་བཀའ་གནང་སྟེ། དེ་ལྟར་ཡོང་ཐབས་སུ་ཡང་དཔལ་ནཱ་ལེནྡྲ་ནས་དར་བའི་རྒྱ་གར་གྱི་གནའ་བོའི་རིག་གཞུང་དེ་དག་དེང་དུས་ཀྱི་ཤེས་ཡོན་ལམ་ལུགས་ནང་ལ་ཟུང་འབྲེལ་བྱེད་རྒྱུ་གལ་ཆེན་པོ་ཡིན་པའི་བཀའ་གནང་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་བཏང་བ་ཞིག་ལ་གཟིགས་རོགས། ཕྱི་ལོ་2018་ཕྱི་ཟླ་དྲུག་པ་ཚེས་9་ཉིན། རྒྱ་གར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ནུབ་ཕྱོགས་ཀྱི་རྒྱལ་ཁབ་འདྲ་མིན་ནས་ཕེབས་པའི་ཕྱི་གླིང་བ་མི་གྲངས་900་ཙམ་ཞིག་དང་། རྒྱ་གར་བ་མི་གྲངས་100་ཙམ་གྱིས་ཁྱོན་མི་གྲངས་1000་ཙམ་ཞིག་ལ་མཇལ་འཕྲད་དང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ཞི་བདེ་ནི་སོ་སོ་ལག་ལེན་ཐོག་ནས་ཡོང་དགོས་པ་ཞིག་ལས་མཆོད་འབུལ་དང་སྨོན་ལམ་བརྒྱབ་ནས་ཡོང་དགོས་མ་རེད་ཅེས་གསུངས་སོང་། Peaceful century cannot achieve through prayer. I am Buddhist. I pray to Buddha, but I have no faith peace will bring by Buddha. I don't believe that. So similarly, God, I don't think, have the power to bring peace. And then also, you see, ག་ས་ཅུང་ཅི་ས་ནས། Allah, I don't think. So over 3,000 years, the followers always pray, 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 pray. Nothing happened. ཞི་བདེ་དང་ལྡན་པའི་དུས་རབས་ཤིག་སྨོན་ལམ་བརྒྱབ་ནས་ཡོང་རྒྱུ་མིན་པར། ང་རང་ནང་པ་ཞིག་ཡིན་དུས་སྟོན་པ་སངས་རྒྱས་ལ་སྨོན་ལམ་རྒྱག་གི་ཡོད་ཀྱང་། སྟོན་པས་ཀྱང་ཞི་བདེ་ཁྱེར་ཡོང་གི་རེད་བསམ་གྱི་མི་འདུག། དེ་བཞིན་དུ་དཀོན་མཆོག་ལ་ཡང་ཞི་བདེ་ཁྱེར་ཡོང་བའི་ནུས་པ་ཞིག་ཡོད་ཀྱི་རེད་བསམ་གྱི་མི་འདུག། འདས་པའི་ལོ་ངོ་སྟོང་ཕྲག་གསུམ་ཙམ་གྱི་རིང་། རྗེས་འཇུག་པ་ཚོས་ཨ་ལ་ལ་སྨོན་ལམ་བརྒྱབ་ཡོད་ཀྱང་གང་ཡང་འགྲུབ་ཡོད་པ་མ་རེད། འཚེ་བའི་བྱ་སྤྱོད་དེ་ཉུང་དུ་གཏོང་རྒྱུ་ཡི་ལས་འགན་དེ། སྟོན་པ་སངས་རྒྱས་དང་དཀོན་མཆོག་སུ་གང་ལ་ཡང་མེད་པར་ང་རང་ཚོ་འགྲོ་བ་མི་རྣམས་ལ་ཡོད་པ་རེད་ཅེས་གསུངས་སོང་། So any problem among we human brothers, sisters, the only way to solve that human way, meet, talk, and respect their interest, their, or say they, their view. So only dialogue, through dialogue, any problem we can solve through dialogue. ཡང་༸གོང་ས་མཆོག་གིས་ང་རང་ཚོ་འགྲོ་བ་མིའི་གཅེན་གཅུང་ཚོ་ཡི་ཁྲོད་ནས་དཀའ་ངལ་གང་འདྲ་ཞིག་ཡིན་ཡང་། ཕན་ཚུན་བར་སྐད་ཆ་བཤད་ནས་དཀའ་ངལ་སེལ་རྒྱུ་ནི་ཐབས་ལམ་གཅིག་པོ་དེ་ཡིན་པ་དང་། གཞན་གྱི་འདོད་མོས་དང་གཞན་གྱི་ལྟ་ཚུལ་ལ་གུས་ཞབས་ཐོག་ནས། དཀའ་ངལ་གང་འདྲ་ཞིག་ཡིན་ཡང་གྲོས་མོལ་ལམ་ནས་སེལ་ཐུབ་རྒྱུ་ཡིན་དུས། དུས་རབས་21་པ་དེ་གྲོས་མོལ་གྱི་དུས་རབས་ཤིག་ཏུ་བཟོ་དགོས་སྐོར་ངེས་ཅན་དུ་འགྲེལ་བཤད་རྒྱག་གི་ཡོད་ཅེས་གསུངས་སོང་། གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། རྒྱ་གར་ནས་ལོ་ངོ་སྟོང་ཕྲག་རིང་ཆོས་ལུགས་མང་པོ་ཞིག་འཆམ་མཐུན་མཉམ་གནས་བྱས་ནས་བསྡད་པ་ཞིག་ཡིན་དུས། འཛམ་བུ་གླིང་གི་རྒྱལ་ཁབ་དང་ལུང་པ་གཞན་ཚོ་དང་། མི་སེར་དཀྱིལ་ཤར་གྱི་ལུང་པ་ཚོས་རྒྱ་གར་ལ་མིག་དཔེ་ལྟ་དགོས་སྐོར་དང་། དེང་སང་སྤྱི་ཚོགས་ནང་དྲག་སྤྱོད་དང་འཁྲུག་རྩོད་ཀྱི་འབྱུང་རྩ་ནི་དབྱེ་འབྱེད་ཀྱི་ལྟ་བ་ལས་ཡོང་གི་ཡོད་དུས། མི་རིགས་མ་འདྲ་བ་དང་ཆོས་ལུགས་མ་འདྲ་བ། ཤ་མདོག་མ་འདྲ་བ་སོགས་ག་རེ་ཡིན་རུང་དེ་རིམ་པ་གཉིས་པ་བཞག་ནས། འཛམ་བུ་གླིང་འདིའི་སྒང་ལ་མི་གྲངས་ཐེར་འབུམ་7་ཙམ་ཡོད་པ་དེ། འགྲོ་བ་མིའི་གཅིག་གྱུར་ཡིན་པའི་ལྟ་ཚུལ་བཟུང་རྒྱུ་དེ་གལ་ཆེན་པོ་ཡིན་སྐོར་བཀའ་སློབ་གནང་སོང་། མཇུག་ཏུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། འཛམ་གླིང་ཞི་བདེ་བསྐྲུན་པར་ནུས་པ་ཕྲན་བུ་ཞིག་ཚང་མ་ལ་ཡོད་དུས། ཁྱེད་རང་ཚོ་ཚང་མས་རྒྱུན་དུ་འབད་བརྩོན་གནང་རོགས་ཞེས་རེ་སྐུལ་གནང་སོང་། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། ཐའི་ལེན་ཌི་ནས་ཕེབས་པའི་དགེ་འདུན་པ་སོགས་ཁྱོན་མི་གྲངས་200་ཙམ་ཞིག་ལ་མཇལ་ཁ་དང་། ཐའི་ལེན་གྱི་དགེ་འདུན་པ་རྣམས་ཕྱི་དྲོ་ཆུ་ཚོད་2་པའི་ཐོག་རྒྱ་གར་རྡ་རམ་ས་ལ་ནས་ལ་དྭགས་བར་འཛམ་གླིང་ཞི་བདེའི་ཆེད་གོམ་བགྲོད་འགོ་འཛུགས་གནང་ཡོད་པ་རེད། རྒྱ་གར་རྡ་རམ་ས་ལ་ནས་པར་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། སངས་རྒྱས་རྡོ་རྗེ་ལགས་དང་བསྟན་འཛིན་འོད་ཟེར་རྣམ་གཉིས་ཀྱིས་ས་གནས་ནས་གནས་ཚུལ་བཏང་བར་བཀའ་དྲིན་ཆེ། རྒྱལ་བ་ཀརྨ་པ་དབུ་བཞུགས་ཀྱིས་ཚེས་6་ནས་9་བར་ཨ་མེ་རི་ཁའི་གྲོང་ཁྱེར་ནིའུ་ཡོག་གི་ནང་བཀའ་བརྒྱུད་སྨོན་ལམ་ཆེན་མོ་ཚོགས་ཡོད་པ་དང་། ཐེངས་འདིའི་སྨོན་ལམ་ཐེངས་9་པ་དེ་བཞིན་འཛམ་གླིང་ནང་ཞི་བདེ་ཡོང་བ་དང་། འགྲོ་བ་སེམས་ཅན་ཐམས་ཅད་ནད་མེད་བདེ་ཐང་དང་། ཚེ་བསོད་དབང་ཐང་འཕེལ་ཞིང་ཞི་བདེ་བག་ཕེབས་ཡོང་བའི་ཆེད་དུ་ཡིན་སྐོར། བྱང་ཨ་རིའི་བཀའ་བརྒྱུད་སྨོན་ལམ་ཐེངས་9་པ་གོ་སྒྲིག་གནང་མཁན་གནའ་ནང་ཐེབས་རྩ་ཚོགས་པས་གནས་ཚུལ་ནང་སྤེལ་འདུག། ཚེས་10་ཉིན་དགེ་བའི་ལས་རིམ་མར་མེའི་སྨོན་ལམ་ཞེས་པའི་དགོང་ཚོགས་ཆེན་མོ་ཞེས་པ་ཞིག་ཚོགས་ཡོད་པ་དང་། རོལ་དབྱངས་དགོང་ཚོགས་དེ་དང་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་འཛམ་གླིང་ཞི་བདེའི་ཆེད་དུ་ཇོ་བོ་རྗེ་གིས་མཛད་པའི་མར་མེའི་སྨོན་ལམ་དབྱངས་རྟ་དང་བཅས་གསུང་འདོན་གནང་ཡོད་པ་དང་། མར་མེའི་སྨོན་ལམ་གྱི་དགོང་ཚོགས་ཆེན་མོ་དེའི་ནང་བོད་ནང་གི་གཞས་མ་དབང་ཕྱུག་མཚོ་དང་ཀླུ་མོ་མཚོ། གནམ་མཚོ། ཨ་སམ། དེ་བཞིན་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་ཀྱི་གཞས་པ་ཕུར་བུ་རྣམ་རྒྱལ་ལགས་སོགས་མཉམ་ཞུགས་གནང་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ཡོད། སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་ཁམས་ཀྱི། དེ་ཡང་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་རྟེན་གཞི་བྱས་པའི་དག་སྣང་ཆོས་ཚོགས་ནས་ཇི་ལྟར་གསོལ་བ་འདེབས་པ་བཞིན། སྒྲུབ་བརྒྱུད་བསྟན་པའི་སྲོག་ཤིང་དཔལ་རྒྱལ་དབང་ཀརྨ་པ་ཨུ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དབུ་བཞུགས་ཀྱིས་ནིའུ་ཡོག་ལ་འཚོགས་པའི་སྤྱི་ཟླ་6་པའི་ཚེས་6་ནས་9་བར་ཉིན་བཞིའི་རིང་བྱང་ཨ་རིའི་བཀའ་བརྒྱུད་སྨོན་ལམ་ཐེངས་9་པའི་ཚོགས་མགོན་དུ་ཕེབས་བཞུགས་གནང་ཡོད་པ་དང་ཆབས་ཅིག། དེ་རིང་སྤྱི་ཟླ་6་པའི་ཚེས་10་རེས་གཟའ་ཉི་མའི་ཕྱི་དྲོ་ཕྱག་ཚོད་7་པའི་ཐོག་གྲོང་ཁྱེར་ནིའུ་ཡོག་ནང་ཆགས་པའི་ཆེས་སྙན་གྲགས་ཅན་གྱི་Madison Square Garden ཚོགས་ཁང་ཆེན་མོའི་ནང་རྒྱལ་དབང་ཀརྨ་པ་དབུ་བཞུགས་ཐོག་མར་མེ་སྨོན་ལམ་དང་འབྲེལ་མི་རིགས་འདྲ་མིན་གྱི་གཞས་སྣ་འཁྲབ་སྟོན་གཟིགས་འབུལ་ཞུས་གནང་བས། དཔལ་རྒྱལ་དབང་ཀརྨ་པ་མཆོག་ཚོགས་ཁང་ནང་ཞབས་སོར་འཁོད་པ་དང་ཚོགས་བཅར་བ་ཚང་མའི་ཕྱག་ཏུ་མེ་ཏོག་པདྨའི་མར་མེ་བསྣམས་བཞིན་སྨོན་ལམ་གསུང་འདོན་གནང་སོང་། ཐེངས་འདིའི་མར་མེ་སྨོན་ལམ་གྱི་དགོང་ཚོགས་ཐོག་བོད་ནས་ཕེབས་པའི་བོད་ཀྱི་གཞས་མ་གྲགས་ཅན་ཀླུ་མོ་མཚོ་དང་དབྱངས་ཕྱུག་མཚོ། གཞས་པ་ཨ་སམ་ལགས། དེ་བཞིན་དབྱིན་ཇི་དང་རྒྱ་རིགས་གཞས་པ་གྲགས་ཅན་ཁག་ཅིག། ཡང་བྱང་ཨ་རིའི་ཁུལ་གྱི་བོད་གཞུང་ཟློས་གར་ཟུར་པ་བཅས་ནས་གཞས་སྣ་སྣ་འཛོམས་གཟིགས་འབུལ་ཞུས་གནང་སོང་། We are searchlights we can see in the dark. རྒྱལ་བ་ཀརྨ་པ་དབུ་བཞུགས་ཐོག་བཀའ་བརྒྱུད་སྨོན་ལམ་ཆེན་མོ་འདི་བཞིན་ནིའུ་ཡོག་ཀུན་སི་ནང་གི་ཡོག་མཐོ་སློབ་ཁང་དུ་གོ་སྒྲིག་ཞུས་འདུག་ལ། ཆོས་འབྲེལ་འདི་བཞིན་ཉིན་ལྟར་ཞོགས་པ་ཆུ་ཚོད་7་པ་ནས་དགོང་དྲོ་5་པ་བར་འཚོགས་གནང་ཡོད་པ་དང་། ཐེངས་འདིའི་བཀའ་བརྒྱུད་སྨོན་ལམ་དེ་འཛམ་གླིང་ནང་ཞི་བདེ་ཡོང་བ་དང་། འགྲོ་བ་སེམས་ཅན་ཐམས་ཅད་ནད་མེད་བདེ་ཐང་དང་། ཚེ་བསོད་དབང་ཐང་འཕེལ་ཞིང་ཞི་བདེ་བག་ཕེབས་ཡོང་བའི་ཆེད་དུ་ཡིན་པ་རེད་འདུག། བྱམས་བརྩེ་དར་སྤེལ་གྱི་ཆེད་ཀྱི་མར་མེ་སྨོན་ལམ་འདིའི་དགོང་ཚོགས་མཐའ་མ་གི་ལེའུ་ལྔ་པ་དེ་ཡིན་ན་འཕྲིན་ལས་ཀྱི་འོད་སྣང་ཡིན། ང་ཚོའི་དུས་རབས་འདིར་ཕྱི་དངོས་པོའི་ཡར་རྒྱས་ཤུགས་ཆེན་འགྲོ་བཞིན་ཡོད་མོད། མི་རྣམས་ལ་སེམས་ཀྱི་བདེ་སྐྱིད་ཕོངས་པའི་ཚོར་སྣང་ད་དུང་ཡིན་ན་ཡང་འགག་ཐབས་མེད་པ་ཞིག་ཡོང་བཞིན་ཡོད། དེས་ན་དཔལ་རྒྱལ་བ་ཀརྨ་པ་ལྟ་བུའི་ཆོས་ཕྱོགས་ཀྱི་དབུ་ཁྲིད་ནི་མུན་པ་སེལ་བའི་སྒྲོན་མེ་ལྟར་གལ་ཆེ་ཡིན། དེ་བཞིན་སྨོན་ལམ་ཉིན་བཞིའི་རིང་ཆོས་ཞུ་བ་ཚོས་སྔ་དྲོ་ཉིན་ལྟར་ཐེག་ཆེན་གསོ་སྦྱོང་གི་སྡོམ་པ་བཞེས་གནང་བ་དང་། དེ་རྗེས་སྨོན་ལམ་གྱི་ཞལ་འདོན་གནང་བ་སོགས་དྲ་རྒྱའི་ཐོག་ཨིན་ཇི་དང་རྒྱ་སྐད་སི་པེ་ནིཤ་བཅས་སྐད་ཡིག་མི་འདྲ་བ་གསུམ་གྱི་ནང་སྐད་སྒྱུར་གྱིས་ཐད་ཀར་རྒྱང་སྲིང་གནང་སོང་། ད་རེས་མར་མེ་སྨོན་ལམ་ཐོག་བོད་མི་གཙོ་བོ་གྱུར་བའི་རྒྱ་རིགས་དང་འབྲུག་པ། ཧི་མ་ལ་ཡའི་མི་རིགས་དང་ཕྱི་རྒྱལ་བ་སྟོང་ཚོ་བརྒལ་བ་ཕེབས་གནང་འདུག། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཡིན། བཞུགས་སྒར་རྡ་རམ་ས་ལར་ཡོད་པའི་བོད་ཀྱི་དཔེ་མཛོད་ཁང་གིས་གོ་སྒྲིག་བྱས་ནས། ཐེག་ཆེན་གཙུག་ལག་ཁང་དུ་ཚན་རིག་གི་ཐང་ག་འགྲེམས་སྟོན་དང་། དཔེ་དེབ་ཚོང་འགྲེམས། བོད་སྨན་ཁྱབ་བསྒྲགས་བཅས་ཀྱི་ལས་འགུལ་ཞིག་སྤེལ་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་གིས་ས་གནས་ནས་བཏང་བའི་གནས་ཚུལ་ཞིག་ཡོད། བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་དཔེ་མཛོད་ཁང་གི་ཚན་རིག་སྡེ་ཚན་གྱི་སྣེ་ཁྲིད་ལས་གཞིའི་ནང་ལོ་མང་རིང་ཚན་རིག་སློབ་སྦྱོང་གནང་མྱོང་མཁན་གྱི་དགེ་འདུན་པ་ཚོར་དགེ་རྒན་བྱེད་ཐུབ་པ་དང་ཚན་རིག་སྡེ་ཚན་སོ་སོར་འཛིན་སྐྱོང་གི་ལས་ཀ་བྱེད་ཐུབ་པར་རུ་ཁག་ཁ་ཤས་ལ་སྦྱོང་བརྡར་སྤྲད་དེ་ད་བར་རུ་ཁག་གཉིས་ཐོན་ཟིན་པ་དང་། རུ་ཁག་དེ་ཚོ་ལོ་3་གི་རིང་ཐེངས་མ་ལྔ་ལ་འཛོམས་ཏེ་ཁོང་ཚོ་མཉམ་རུབ་ཀྱིས་འགྲེམས་སྟོན་དང་སྒེར་གྱི་རྩོམ་ཡིག་འབྲི་རྒྱུ་སོགས་ཡོད་པ་ལྟར། ཚན་རིག་སྣེ་ཁྲིད་ཀྱི་དགེ་འདུན་པ་ཚོས་ཐང་ཀ་25་འགྲེལ་བཤད་དང་བཅས་པ་བྲིས་ཏེ། ངའི་སའི་གོ་ལ་དང་ངའི་འགན་འཁྲི་ཞེས་པ་གི་བརྗོད་གཞིའི་ཐོག་འཛམ་གླིང་གི་གོ་ལའི་ཚ་དྲོད་ཀྱི་དཀའ་ངལ་དང་འབྱུང་བ་ཆ་སྙོམས་ཡོང་ཐབས། མི་འབོར་གྱི་གནས་སྟངས་སོགས་འཁོད་པ་བཅས་སྡེ་ཚན་གཅིག་ཡོད་པ་མ་ཟད། སྡེ་ཚན་གཞན་དེར་དབང་པོའི་ཤེས་པའི་ཡུལ་འཛིན་སྟངས་ཀྱི་སྐོར་རི་མོ་སྣ་ཚོགས་ཀྱི་ཐང་ཀ་བྲིས་ཏེ། ཚན་རིག་དང་ནང་པའི་ལྟ་ཚུལ་གཉིས་ཀ་གི་ལམ་ནས་བོད་ཡིག་དང་དབྱིན་ཇིའི་ནང་འགྲེལ་བཤད་བྲིས་ཡོད་པ། སྤྱི་ཟླ་6་པ་གི་ཚེས་པ་11་ནས་ཉི་མ་5་གི་རིང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་འགྲེམས་སྟོན་གནང་གི་ཡོད་ཅིང་། ཐང་ཀ་25་དེའི་ནང་ལོགས་ལ་ཨ་ནི་གནམ་གཤིས་ཟེར་ཡ་འདི་ད་ལྟ་འགྱུར་བ་འགྲོ་གི་ཡོད་རེད། འདི་འགྱུར་བ་འགྲོ་དགོས་ཡ་གི་རྒྱུ་མཚན་ག་རེ་རེད། དེ་ག་ནང་བཞིན་ཨ་ནི་འགྱུར་བ་འགྲོ་བསྡད་ཡོད་ན་འགྱུར་བ་ག་འདྲས་ག་འདྲས་ཕྱིན་བསྡད་ཡོད་རེད། ད་ལྟའི་འདས་པའི་གི་ལོ་5་གི་ནང་ལོགས་ལ་འགྱུར་བ་ག་འདྲས་ཕྱིན་ཡོད་རེད། 10་གི་ནང་ལོགས་ལ་འགྱུར་བ་ག་འདྲས་ཕྱིན་ཡོད་རེད། ལོ་50་གི་ནང་ལོགས་ལ་འགྱུར་བ་ག་འདྲས་ཕྱིན་ཡོད་རེད། ལོ་ས་ཡ་དང་ཁྲི་གི་ནང་ལོགས་ལ་འགྱུར་བ་ག་འདྲས་ཕྱིན་ཡོད་རེད། བྱས་ཙང་ད་ཁོར་ཡུག་འགྱུར་བ་འགྲོ་གནམ་གཤིས་འགྱུར་ལྡོག་འདི་གི་ནང་ལོགས་ལ་འགྱུར་བ་མང་ཤོས་འགྲོ་བསྡད་དེ་ཨ་ནི་ཉེ་བའི་གི་ལོ་ལྔ་ལོ་རབས་ད་50་60་གི་ནང་ལོགས་ཕྱིན་བསྡད་རྒྱུ་ཞིག་རེད་འདུག་དེ་འདྲས་འགྲོ་གི་ཡོད་རེད། ཡང་སྡེ་ཚན་གཞན་པ་དེར་དབང་པོའི་ཤེས་པའི་ཡུལ་འཛིན་སྟངས་ཀྱི་སྐོར་འཁོད་པ་ངོ་སྤྲོད་གནང་གི་འདུག། མིག་གི་ནང་ལོགས་ལ་ཡིན་པས་ན་ད་དེའི་ནང་ལོགས་ལ་མིག་གི་ཆ་ཤས་མང་པོ་ཡོད་རེད། འདི་གི་ནང་ལོགས་ལ་གཙོ་བོ་དྲ་སྐྱི་ཟེར་ཡ་འདིའི་སྒང་ལ་ཕོག་དྲ་སྐྱི་ཟེར་ཡ་འདི་ནི་ཨ་ནི་མིག་གི་འོད་ལེན་ཕྲ་ཕུང་ཟེར་ཡ་གི་ཕྲ་ཕུང་གི་རིགས་འདི་ཚོའི་གི་ཨ་ནི་དེ་ནས་ཚུར་ཕོག་པའི་འོད་ཀྱི་གནས་ཚུལ་འདི་ཚོར་ཡ་ཀླད་པ་དང་ཀླད་པའི་གི་ནང་ལོགས་ལ་ད་ཀླད་པའི་གི་ལྟག་རྒྱབ་དེ་ང་ཚོ་མཐོང་བྱེད་ཀྱི་ཀླད་ཤུན་ཟེར་གྱི་རེད་བ། གཟུགས་མཐོང་ཡ་དང་འབྲེལ་བ་ཡོད་པའི་གི་ཀླད་པའི་གི་གནས་དེ་ལ་བཏང་། ཡང་ས་གནས་དེ་གར་བཞུགས་སྒར་བོད་ཀྱི་སྨན་རྩིས་ཁང་ནས་ཀྱང་བོད་སྨན་ཁྱབ་བསྒྲགས་ཀྱི་ཆེད་ནད་པར་བརྟག་དཔྱད་དང་སྨན་འཚོང་བ། དེ་འབྲེལ་གྱི་དེབ་རིགས་ཚོང་སྒྱུར་སོགས་གནང་གི་ཡོད་ཅིང་། གཙུག་ལག་ཁང་ལ་ད་དེ་སྨན་སྐོར་ཞིག་གོ་སྒྲིག་ཞུ་དུས་ཀྱི་བར་དེ་གཙོ་བོ་དྲིལ་བསྒྲགས་ཀྱི་ཆེད་དུ་རང་རེད། འདི་ལ་ང་ཚོ་ཡོད་དེ་ད་ལྟ་སྨན་རྩིས་ཁང་ལ་མི་སྒེར་ལ་ད་སྨན་པ་བརྟག་དཔྱད་བྱེད་ཡག་ད་ནང་བཞིན་དེ་ལ་ད་ལྟ་ད་སྐམ་ཁབ་ཡོད་རེད། སྐར་རྩིས་ད་ལྟ་ངག་ཐོག་རྩིས་ཁྲའི་སྐོར་ཡ་བྱས། ཕྱིར་ཚོང་ཐོན་དངོས་ད་དུང་སང་ཕ་དེ་འགྲེམས་སྤེལ་དང་འགྲེམས་སྟོན་དེ་ཚང་མ་ཞུ་བསྡད་ཀྱི་ཡོད་རེད། This exhibition is very valuable and it's giving good more experience, it more giving more knowledges about the global warming and everything. ཁོང་གིས་འགྲེམས་སྟོན་འདི་ནི་ཧ་ཅང་རིན་ཐང་ལྡན་པ་དང་ཉམས་མྱོང་གི་གོ་རྟོགས་ཡག་པོ་རག་སོང་། ལྷག་པར་གོ་ལའི་ཚ་དྲོད་དང་མིའི་སྤྱི་ཚོགས་སོགས་ཀྱི་སྐོར་ཤེས་ཡོན་མང་པོ་ཟིག་ཐོབ་སོང་བ་ངོ་སྤྲོད་གནང་གི་འདུག། གཞན་ཡང་དཔེ་མཛོད་ཁང་གིས་དཔེ་དེབ་འདྲ་མིན་འགྲེམས་ཚོང་ཡང་གནང་གི་ཡོད་ཅིང་། རྒྱ་གར་ནང་གདན་ས་སེ་འབྲས་དགེ་གསུམ་དང་ས་སྐྱ་དགོན་པ་རྭ་སྟོད་གྲྭ་ཚང་། བཀྲ་ཤིས་ལྷུན་པོ་དང་རྫོང་དཀར་ཆོས་སྡེ། རྒྱུད་སྨད་དང་འཇམ་དབྱངས་ཆོས་གླིང་སོགས་ཀྱི་གྲྭ་བཙུན་ཚོས་ནང་ཆོས་དང་ལྷན་ཚན་རིག་སློབ་སྦྱོང་ཡང་གནང་གི་ཡོད་པ་རེད། དེ་ལྟར་བོད་ཀྱི་དཔེ་མཛོད་ཁང་གི་ཚན་རིག་གི་འགྲེམས་སྟོན་འདིའི་སྟེང་ཕྱི་ནང་གི་མི་རིགས་ཧ་ཅང་མང་པོ་ཅིག་འཚང་ཁ་ཤིག་ཤིག་གི་སྒོ་ནས་ལྟད་མོ་ལ་ཕེབས་ཡོད་ཅིང་། ཁོང་ཚོ་གིས་བཤད་ན་ཁོང་ཚོ་མང་པོ་ཅིག་ལ་དབང་པོའི་ཤེས་པ་གི་ཡུལ་འཛིན་སྟངས་ཀྱི་སྐོར་དང་དེ་བཞིན་གྱི་འཛམ་བུ་གླིང་གི་རང་བྱུང་ཁམས་ཀྱི་གནས་ཚུལ་ལ་སོགས་པ་ལ་རྒྱུས་ལོན་དང་གོ་རྟོགས་འཕེལ་ཡག་གི་ཆེད་དུ་ཧ་ཅང་གི་ཕན་ཐོགས་ཡོད་པ་གི་སྐོར་ཡང་འགྲེལ་བརྗོད་གནང་གི་འདུག། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་འོད་ཟེར་གཉིས་ཀ་ཡིན། རྒྱ་གར་ནང་ཡོད་པའི་གདན་ས་གསུམ་དང་དེ་མིན་དགོན་སྡེ་ཁག་ནས་སློབ་གཉེར་གནང་སྟེ་བོད་ནང་ལ་ཕྱིར་ལོག་མཁན་གྱི་དགེ་འདུན་པ་ཚོའི་ཐོག་ལ་རྣམ་པ་འདྲ་མིན་གྱི་ཐོག་ནས་རྒྱ་ནག་གཞུང་གིས་དམ་དྲག་ཆེན་པོ་བྱེད་བཞིན་ཡོད་ཅིང་། ཟླ་བ་ཁ་ཤས་ཀྱི་སྔོན་ལ་ལི་ཐང་དགོན་དུ་དཔེ་ཁྲིད་དགེ་རྒན་གཉིས་ལ་དཔེ་ཁྲིད་བྱེད་མི་ཆོག་པའི་དམ་དྲག་བྱས་ཡོད་པ་དང་། ཡང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་ཨ་མདོ་ས་ཁུལ་ནས་གནས་ཚུལ་མཁོ་སྤྲོད་གནང་མཁན་ཞིག་གིས་འགྲེལ་བརྗོད་བྱས་པ་ལྟར་ན། ཨ་མདོ་བླ་བྲང་དགོན་པའི་ནང་རྒྱ་གར་ནས་ཕྱིར་ལོག་མཁན་དགེ་འདུན་པ་ཁག་ཅིག་ཚོགས་ཞུགས་བྱེད་མི་ཆོག་པའི་དམ་དྲག་བྱས་ཡོད་འདུག། ཉེ་ཆར་རྒྱ་ནག་དབུས་འཐབ་ཕྱོགས་གཅིག་གྱུར་ཁང་གིས་བཙན་བྱོལ་ནང་ཡོད་པའི་དགོན་སྡེ་ཁག་ཏུ་སློབ་གཉེར་ཐོན་རྗེས་བོད་དུ་ཕྱིར་ལོག་མཁན་གྱི་དགེ་འདུན་པ་ཚོ་ནི་ནོར་འཁྲུལ་གྱི་སློབ་གསོ་ཐེབས་པ་ཞིག་ལ་ངོས་འཛིན་བྱས་ནས། ཁོང་ཚོས་གཞན་ལ་སློབ་གསོ་ངན་པ་སྤྲོད་པའི་ཤུགས་རྐྱེན་བཟོ་སྲིད་ལུགས་འགྲེལ་བརྗོད་བྱས་ཡོད་པ་རེད། ཨ་མདོ་བླ་བྲང་དགོན་དུ་ཚོགས་ཞུགས་བྱེད་མ་བཅུག་པའི་དགེ་འདུན་པ་དེ་དག་མི་འདོད་བཞིན་དུ་རང་ཁྱིམ་ལ་འགྲོ་དགོས་ཆགས་ཡོད་པ་མ་ཟད། ཁོང་ཚོར་ལྟ་ཞིབ་ནན་མོ་དང་འདྲི་རྩད་བྱེད་བཞིན་ཡོད་འདུག། རྒྱ་གར་ཀ་ལོན་སྦུག་ས་ཁུལ་དུ་རྟེན་གཞི་བྱས་ཡོད་པའི་འཇམ་མགོན་ཀོང་སྤྲུལ་དྲན་རྟེན་སློབ་གཉེར་ཁང་གིས་ས་གནས་ཡུལ་མི་ཉམ་ཐག་ཚོ་ལ་རོགས་སྐྱོར་གནང་བཞིན་པའི་སྐོར། ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ཡོད། རྒྱ་གར་བྱང་ཤར་ཀ་ལོན་སྦུག་ནང་རྟེན་གཞི་བྱས་པའི་འཇམ་མགོན་ཀོང་སྤྲུལ་དྲན་རྟེན་སློབ་གཉེར་ཁང་དང་རྒན་གསོ་ཁང་། དེ་བཞིན་འཕྲོད་བསྟེན་སྨན་ཁང་བཅས་ནས་ཁུལ་དེར་གནས་སྡོད་བོད་རིགས་དང་ས་གནས་ཀྱི་ཡུལ་མི་ཉམ་ཐག་ཚོར་ཕན་རླབས་རྒྱ་ཆེ་བསྐྲུན་བཞིན་ཡོད་པ་རེད། སྐྱིད་པོ་འདུག་ལ། ད་སྐྱིད་ཐག་ཆོད་འདུག་ལ། ད་ནོར་ལེབ་ནི་ད་ལོ་ 15་16་ཕྱིན་ས་སོ་ལ། སྐྱིད་ཐག་ཆོད་འདུག་ལ་ཁ། གཡས་གཡོན་གྱི་ཁོར་ཡུག་དག་གི་དཔེ་སྐྱིད་པོ་ཞེ་དྲག་འདུག་ཨ་ནི་སྤུ་གུ་ཆེ་རྒན་གོག་ཚང་མ་རྣམ་པ་ཚོ་ཆེ་ང་ཚོ་དཔེ་ཧ་ཧུ་སེམས་བསྟན་དཔེ་ཡག་པོ་ཡག་པོ་ཞེ་དྲག་འདུག་དེ་ལྟར་ཕན་ཐོགས་ཆེན་པོ་ང་རང་ལ་མི་ཚད་ཨ་ནི་ནང་མི་དེ་ཚོ་ལ་དཔེ་ཕན་ཐོགས་ཆེ་བོ་འདྲ་བོ། ཨ་ནི་ཁོང་ཚོ་ལ་སྤྱིར་བཏང་གི་ངས་རོགས་རམ་ག་ཡེ་བྱེད་ཐུབ་ཀྱི་མི་འདུག་ཡིན་ནའི་ཁོང་ཚོ་ད་སྤྱིར་བཏང་དུ་ནང་ཕ་ཡུལ་ལ་ང་ཡི་བུ་མོ་སློབ་སྦྱོང་དེ་འདྲ་བྱེད་དེ་ལ་ད་པ་ཕ་མ་ཏིས་ད་ཨོ་པོ་ཐོ་པོ་འདྲ་བོ་ཞིག་ཆགས་ནས་དེ་དེ། དེ་ཡང་སྐྱབས་རྗེ་འཇམ་མགོན་ཀོང་སྤྲུལ་སྐུ་ཕྲེང་གསུམ་པ་ཀརྨ་བློ་གྲོས་ཆོས་ཀྱི་སེང་གེ་མཆོག་གི་དགོངས་པ་གཞིར་བཟུང་རྒྱ་གར་བྱང་ཤར་ཀ་ལོན་སྦུག་ཁུལ་དུ་གནས་སྡོད་བོད་རིགས་དང་ས་གནས་ཀྱི་ཡུལ་མི་རྒན་འཁོགས་ཉམ་ཐག་དང་ལྟ་སྐྱོང་བྱེད་མཁན་མེད་པ་ཚོའི་ཆེད་དུ་ཕྱི་ལོ་1995་ལོར་འཇམ་མགོན་ཀོང་སྤྲུལ་དྲན་རྟེན་རྒན་གསོ་ཁང་ཞིག་དང་དེ་དང་མཉམ་དུ་ས་གནས་ཀྱི་ཕྲུ་གུ་ཉམ་ཐག་དང་དྭ་ཕྲུག་ཚོར་ཤེས་ཡོན་གྱི་གོ་སྐབས་བསྐྲུན་པའི་ཆེད་དང་། ཧི་མ་ལ་ཡའི་ཁུལ་གྱི་རིག་གཞུང་མི་ཉམས་རྒྱུན་འཛིན་ཆེད་དུ་ཕྱི་ལོ་1997་ལོར་འཇམ་མགོན་ཀོང་སྤྲུལ་སློབ་གཉེར་ཁང་ཞིག་གསར་འཛུགས་གནང་ཡོད་པ་རེད། རྒན་གསོ་ཁང་ཅིག་བཙུགས་གནང་། དེ་དང་མཉམ་དུ་ལ་ཨ་ནི་ཡང་དུ་བ་ལ་སྤུ་གུ་མང་པོ་ཞེ་དྲག་ཡོད་འདུག་དུས་ཆེན་གང་ག་ལ་ད་ཅིག་སློབ་གྲྭ་འགྲོ་ས་མེད་པ་བྱས། ཨ་ནི་ཅིག་ཡོན་ཏན་གྱི་རིགས་ཡོང་གི་མེད་ཙང་ནི་ང་རང་ཚོ་ཧི་མ་ལའི་རི་རྒྱུད་ཀྱི་ད་ག་རེ་ཞུ་དགོས་རེད། ཀལ་ཅར་དེ་ཨ་ནི་མ་ཉམས་ཡ་དོན་ལ་ཨ་ནི་ཅིག་བཙུགས་དགོས་འདུག་གསུངས་ནས་ཨ་ནི་དེ་དང་པོ་95་ལོ་ལ་ང་ཚོ་དེའི་ས་ཆ་དེ་གཟིགས་ནས་འགོ་བཙུགས་གནང་བ་རེད། དང་པོ་ཐོག་མར་རྒན་གསོ་ཁང་དབུ་འཛུགས་གནང་སྐབས་བོད་མི་རྒན་འཁོགས་མི་གྲངས་བདུན་ལས་མེད་པ་དང་། དེ་ནས་ལོ་རེ་བཞིན་རྒན་འཁོགས་འཛུལ་ཞུགས་བྱེད་མཁན་ཇེ་མང་དུ་ཕྱིན་ནས་ད་ལྟའི་ཆར་རྒན་འཁོགས་38་ཡོད་པ་དང་། དེ་ཡང་བོད་རིགས་ཙམ་མིན་པར་ས་གནས་ཀྱི་ཆོས་ལུགས་ཁག་འདྲ་མིན་གྱི་ཡུལ་མི་མང་དག་ཞིག་ཀྱང་ཡོད་པ་རེད། ཡང་འཇམ་མགོན་ཀོང་སྤྲུལ་རིན་པོ་ཆེ་མཆོག་གི་དགོངས་གཞི་གཙོ་ཆེ་ཤོས་ཤིག་ནི་རྒན་འཁོགས་དང་དྭ་ཕྲུག་ཚོའི་བར་དམིགས་བསལ་གྱི་འབྲེལ་ལམ་ཡོང་རྒྱུའི་ཆེད་དུ་རྒན་འཁོགས་ཚོའི་ཕྲུ་གུ་ཚོར་སོ་སོའི་ཐུན་མོང་མ་ཡིན་པའི་རིག་གཞུང་དང་ཤེས་རིག་སློབ་སྟོན་གནང་རྒྱུ་དང་། ཕྲུ་གུ་ཚོས་རྒན་འཁོགས་ཚོར་སོ་སོའི་ཕ་མ་ལྟ་བུའི་བྱམས་སྐྱོང་དང་རོགས་སྐྱོར་གང་ཡོང་གནང་ནས་ཕན་ཚུན་གཉིས་ཀར་ཕན་ཐོགས་ཆེན་པོ་ཡོད་པ་དང་། དེ་བཞིན་ཕྱི་ལོ་1986་ལོ་ནས་བཟུང་ཀ་རྡོར་སྒང་གསུམ་ཁུལ་དུ་གནས་སྡོད་བོད་རིགས་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རིགས་ཉམ་ཐག་ཚོའི་ཆེད་དུ་རིན་མེད་ཐོག་མིག་གི་བརྟག་དཔྱད་དང་མིག་གི་ལིང་ཏོག་གཤག་བཅོས་ཀྱི་གཞན་ཕན་གྱི་ལས་གཞི་རྒྱ་ཆེ་སྤེལ་རྒྱུའི་ཆེད་དུ་ཕྱི་ལོ་2004་ལོར་ཀ་ལོན་སྦུག་ཁུལ་དུ་མིག་གི་སྨན་ཁང་ཞིག་ཀྱང་གསར་རྒྱག་གནང་ཡོད་པ་རེད། སྐྱབས་རྗེ་འཇམ་མགོན་ཀོང་སྤྲུལ་སྐུ་ཕྲེང་གསུམ་པ་ཀརྨ་བློ་གྲོས་ཆོས་ཀྱི་སེང་གེ་མཆོག་ཕྱི་ལོ་1954་ལོར་བོད་ཀྱི་རྒྱལ་ས་ལྷ་སར་སྐུ་འཁྲུངས་པ་དང་། དེ་ནས་ཕྱི་ལོ་1959་ལོར་རྒྱ་དམར་གྱིས་བོད་བཙན་འཛུལ་བྱས་རྗེས་ཁོང་རྒྱ་གར་དུ་བཙན་བྱོལ་དུ་ཕེབས་ནས་འབྲས་ལྗོངས་ནང་རྟེན་གཞི་བྱས་པའི་དཔལ་རྒྱལ་བ་ཀརྨ་པའི་གདན་ས་རུམ་བཏེག་བཤད་སྒྲུབ་ཆོས་འཁོར་གླིང་དུ་རྒྱལ་བ་ཀརྨ་པ་སྐུ་ཕྲེང་16་པ་རང་བྱུང་རིག་པའི་རྡོ་རྗེའི་དྲུང་ནས་གསན་བསམ་སློབ་གཉེར་རྒྱ་ཆེར་མཛད་ཡོད་པ་དང་། མཐར་རིན་པོ་ཆེ་མཆོག་དགུང་གྲངས་38་ལ་ཕེབས་སྐབས་ཁོང་ཆིབས་འགྲོ་བརྡབ་སྐྱོན་གྱི་དོན་རྐྱེན་འོག་དགོངས་པ་གཞན་དོན་དུ་རྫོགས་པའི་ཡིད་སྐྱོའི་གནས་ཚུལ་བྱུང་ཡོད་པ་རེད། རྒྱ་གར་བྱང་ཤར་ཀ་ལོན་སྦུག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། དཀར་པོ་ཆེ་བུ་ཁྲིད་ལགས་ཁ་ན་ཌ་གི་ཨོན་ཊོ་རི་ཡ་མངའ་སྡེ་གི་གྲོས་ཚོགས་ཀྱི་འཐུས་མི་བདམས་ཐོན་བྱུང་བར་ས་གནས་བོད་མི་ཚོས་རྟེན་འབྲེལ་མཛད་སྒོ་ཞིག་ཚོགས་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། སྤྱི་ཟླ་6་པའི་ཚེས་10་ཉིན་བུ་ཁྲིད་དཀར་པོ་ཆེར་རྒྱབ་སྐྱོར་ཞུ་མཁན་བོད་རིགས་ཚོགས་ཆུང་གི་གོ་སྒྲིག་འོག་བོ་ན་པག་ཊལ་ཆར་ནང་དུ་རྟེན་འབྲེལ་མཛད་སྒོ་ཞིག་ཉིན་རྒྱབ་ཕྱག་ཚོད་5་པ་ནས་གྲོས་ཚོགས་གོང་མའི་ཚོགས་མི་ཟུར་པ་སྐུ་ཞབས་ཀོན་སི་ལོ་ཌི་ནོ་ཝོ་དང་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་བསོད་ནམས་གླང་དཀར་ལགས་བཅས་ས་གནས་བོད་རིགས་མི་མང་170་ལྷག་ཙམ་ཞིག་ལྷན་འཛོམས་ཀྱིས་དབུ་འཛུགས་ཞུས་གནང་སོང་། མཛད་སྒོའི་ཐོག་མར་རྒྱབ་སྐྱོར་གནང་མཁན་གྱི་བོད་རིགས་ཚོགས་ཆུང་གི་འགན་འཛིན་ཀུན་བཟང་ལགས་ནས། ཨོན་ཊ་རི་ཡོ་གི་ཆབ་སྲིད་སྡིངས་ཆའི་ནང་ལོགས་ལ་ང་ཚོ་བོད་མི་རིགས་ཀྱི་རྩ་དོན་ཐོག་བུ་ཁྲིད་ལགས་ཀྱིས་སྔོན་མ་ཡིན་ནའི་ཤུགས་སྐྱོན་གནང་གི་ཡོད་རེད། ད་ང་ཚོ་སྡིངས་ཆ་ཡག་པོ་ཅིག་རག་ཡོད་རེད་བུ་ཁྲིད་ལགས་ལ། ཨ་ནི་བུ་ཁྲིད་ལགས་ཀྱིས་སྔར་ལས་ལྷག་པ་བོད་མི་རིགས་ཀྱི་རྩ་དོན་ཐོག་ལ་ཡང་འབད་བརྩོན་དང་ཁུར་ལེན་གྱི་རེད་བསམ་པའི་ང་ཚོས་སྨོན་ལམ་ཡང་རྒྱབ་ཀྱི་ཡོད་ལ་ཡིད་ཆེས་100%་ཐམ་པ་ཞུ་གི་ཡོད། དེ་མིན་བོད་དོན་ཐོག་ལ་དངོས་ཤུགས་བརྒྱུད་གསུམ་དུ་རྒྱབ་སྐྱོར་གནང་མཁན་གྲོས་ཚོགས་གོང་མའི་ཚོགས་མི་ཟུར་པ་སྐུ་ཞབས་ཀོན་སི་ལོ་ཌི་ནོ་ཝོ་ལགས་ནས་བུ་ཁྲིད་དཀར་པོ་ཆེ་ལགས་སུ་མངའ་སྡེའི་འོས་མི་འདེམས་ཐོན་བྱུང་བར་འཚམས་འདྲི་ཞུས་གནང་བ་དང་། འོས་གྲངས་60%་ལྷག་ཙམ་རག་ཡག་དེ་ཧང་སང་ཡག་ཅིག་ཡིན་པ་དང་། གནས་སྟངས་དེ་ལྟ་བུ་གློ་བུར་དུ་བྱུང་བ་ཞིག་མ་ཡིན་པར་རྒྱུན་རིང་པོའི་ནང་ས་གནས་མི་མང་གིས་ཕྱག་ལས་གནང་བ་དང་། དེ་མིན་ཁོང་གི་ཤེས་འཇོན་དང་ལྷག་པར་དུ་ལྷག་བསམ་རྣམ་དག་གནང་བའི་ཕྱག་ལས་ལ་རྒྱབ་སྐྱོར་བྱུང་བ་བཅས་ཀྱི་བཀའ་སློབ་གནང་སོང་། The whole community embraced Butila as the person that they want to represent them in the Parliament of Ontario. Ladies and gentlemen, that's an accomplishment that is very rare. དེ་ནས་བུ་ཁྲིད་དཀར་པོ་ཆེ་ལགས་ནས་རྟེན་འབྲེལ་གྱི་མཛད་སྒོ་དང་སྟབས་བསྟུན་ནས་འབྲེལ་ཡོད་རྒྱབ་སྐྱོར་གནང་མཁན་རྣམས་ལ་ཐུགས་རྗེ་ཆེ་ཞུས་པ་དང་ལྷན་དུ་བོད་མི་ཚང་མས་མཉམ་རུབ་གནང་བའི་འབྲས་བུ་ལ་བརྟེན་ནས་བྱུང་བ་ཁོང་ནས། མཉམ་རུབ་བྱས་ནས་ང་ཚོ་གིས་དཀའ་ལས་བརྒྱབ་རེད། འདི་ཀེམ་པེན་འདི་ང་ཚོ་བྱེད་ཐུབ་རེད། ཨ་ནི་འདི་ཡིས་ང་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཁོང་ནས་ཡང་ཆུང་དུས་ནས་གོང་ས་མཆོག་གི་བཀའ་སློབ་དང་གསུང་བཤད་རྣམས་སེམས་ལ་བཞག་ནས་དཀའ་ལས་དང་འབད་བརྩོན་གང་ཐུབ་གནང་སྐོར་དང་ད་དུང་མུ་མཐུད་ཤུགས་རྒྱབ་རྒྱུ་ཡིན་པ་དང་དེ་མིན་གྲོས་ཚོགས་འཐུས་མི་ཟུར་པ་ལགས་སུ་དམིགས་བསལ་གྱི་འོས་བསྡུའི་བརྒྱུད་རིམ་དང་དེ་མིན་ཆབ་སྲིད་ལམ་སྟོན་གནང་བ་བཀའ་དྲིན་ཆེ་ཞུ་བ་བཅས་ཀྱི་གཏམ་བཤད་གནང་སོང་། ང་འཐུས་མི་ཆགས་པ་འདི་ང་ཚང་མ་ལོ་ལ་ག་རེ་ཞུ་ཡ་ཡིན་ཟེར་ན། ད་ང་བོད་པ་ཞིག་རེད། འཚེར་སྣང་དང་ཨེ་འདྲ་ག་དུས་མ་གནང་རོགས་བྱེད། ག་རེ་ཡོད་ན་ངེད་ཀྱི་ད་འདི་ངའི་ལས་འགན་ཆགས་ཀྱི་ཡོད་རེད། མི་མང་ལ་ཞབས་ཞུ་ཡ་དེ་ཚོ་ཚང་མ་ངའི་ལས་འགན་ཆགས་ཀྱི་ཡོད་རེད། ཨ་ནི་འདི་བྱས་ནི་ག་དུས་འབྲེལ་བ་ག་རེ་བྱེད་དགོས་ཡོད་ན་དཀའ་ངལ་ག་རེ་ཡོད་ན་ང་ལ་འབྲེལ་བ་བྱེད་རོགས་ཞེས་ཞུ་ཡ་ཡིན། དེ་མིན་ད་རེས་ཨོན་ཊེ་རི་ཡོ་མངའ་སྡེའི་ནང་བུད་མེད་ཅིག་ལ་འཐུས་མིའི་གོ་གནས་ཐོབ་པ་ཐོག་མ་དེ་ཆགས་ཡོད་དུས་བོད་རིགས་རྒན་པ་དང་གཞོན་སྐྱེས་རྣམས་ལ་གདེང་འཇོག་དང་རེ་བ་གསར་པ་ཞིག་གི་ཁོར་ཡུག་བསྐྲུན་ཡོད་དུས་མི་མང་ཁ་ཤས་ཀྱིས་དགོངས་ཚུལ་འདི་འདྲ་ཞིག་ངོ་སྤྲོད་གནང་བྱུང་། ངའི་མིང་ལ་རྡོ་རྗེ་དབང་ཕྱུག་ཞུ་གི་ཡོད། བོད་མི་ཡོངས་ཀྱི་གདེང་འཇོག་གི་དཔེ་རྟེན་འབྲེལ་ཅིག་མོ་རང་ཆགས་ཐུབ་པ་འདི་ང་ཚོ་ཧ་ལས་པའི་དགའ་པོ་བྱུང་སོང་། གཉིས་པ་ལ་མ་འོངས་གཞོན་སྐྱེས་ཕྲུ་གུ་ཚོ་ལ་ཡ་ཕྲུ་གུ་ཚོ་ཡིན་ནའི་མིག་ལྟོས་བཟང་པོ་ཞེ་པོ་ཅིག་འདི་འདྲ་བྱུང་། གཙོ་ཆེ་ཤོས་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། གཉིས་ནས་ང་རང་ཚོ་བོད་མི་ཡོངས་ཀྱིས་ད་ཧ་རུ་བ་རུ་བྱས་བྱས་འདི་འདྲ་བྱས་ནས་ང་ཚོ་ལབ་པ་འདི་ལ་ཡ་ཧ་ལས་པའི་དགའ་ཚོར་ཆེན་པོ་བྱུང་། མཐའ་དོན་དེར་འོས་བསྡུ་ཐོབ་པའི་རྟེན་འབྲེལ་མཛད་སྒོའི་ནང་མི་མང་རྣམས་ནས་བུ་ཁྲིད་དཀར་པོ་ཆེ་ལགས་སུ་མཇལ་དར་དང་མེ་ཏོག་བཅས་ཕུལ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུས་པ་དང་། དེ་བཞིན་གོ་སྒྲིག་ཚོགས་ཆུང་ནས་འབྲེལ་ཡོད་རྒྱབ་སྐྱོར་གནང་མཁན་རྣམས་ལ་ཐུགས་རྗེ་ཆེ་ཞུས་ནས་རིམ་པས་མཇུག་སྒྲིལ་གནང་སོང་། རྒྱ་གར་ལྷོ་ཕྱོགས་ཧང་སུར་རྫོང་དཀར་ཆོས་སྡེ་གྲྭ་ཚང་ནས་ས་གནས་བོད་རིགས་སློབ་ཕྲུག་རྣམས་ལ་དབྱར་ཁའི་གུང་སེང་དང་བསྟུན་ནས་ཟབ་སྦྱོང་ཞིག་ཚོགས་ཡོད་པ་དེ་མཇུག་སྒྲིལ་གྱི་མཛད་སྒོའི་ཐོག་གྲྭ་ཚང་གི་མཁན་རིན་པོ་ཆེ་གིས་སློབ་ཕྲུག་རྣམས་ལ་ལམ་སྟོན་གནང་ཡོད་པའི་སྐོར། ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། གནའ་དེང་ཟུང་འབྲེལ་གྱི་ཤེས་ཡོན་ཐོག་ནས་འཛམ་གླིང་ནང་ཕན་བདེའི་བྱ་གཞག་བསྒྲུབ་རྒྱུ་མ་ཟད། བོད་མིའི་རང་དབང་སླར་གསོའི་ཆེད་འདབ་གཤོག་གཉིས་ལྡན་གྱི་ཤེས་ཡོན་སློབ་སྦྱོང་དགོས་གལ་ཆེན་པོ་ཡིན་པའི་སྐོར་ལ། རྒྱ་གར་ལྷོ་ཕྱོགས་ཧོན་སུར་རབ་རྒྱས་གླིང་རྫོང་ཁ་ཆོས་སྡེ་སྒང་སྟེང་འཕེལ་རྒྱས་གླིང་གི་ནང་དུ། རབ་རྒྱས་གླིང་གཞིས་ཁོངས་ཀྱི་བོད་རིགས་སློབ་ཕྲུག་རྣམས་ཀྱི་དབྱར་ཁའི་གུང་སེང་དང་བསྟུན་ནས། ཟླ་བ་གཅིག་གི་རིང་ཟུར་སྦྱོང་སློབ་ཁྲིད་ལེགས་གྲུབ་བྱུང་བའི་མཇུག་བསྡོམས་མཛད་སྒོའི་ཐོག་རྫོང་ཆོས་གྲྭ་ཚང་གི་མཁན་རིན་པོ་ཆེ་བྱམས་པ་བཟོད་པ་ལགས་ཀྱིས་གསུངས་གནང་སོང་། དེང་དུས་ཀྱི་ཤེས་ཡོན་དང་ང་རང་ཚོ་གི་རིག་གཞུང་གཉིས་ཀྱི་ཐབས་ཤེས་ཟུང་འབྲེལ་འདྲ་བོ་བྱས་པའི་ཐོག་ནས་ཨ་ནི་འཛམ་བུ་གླིང་འདི་སྒང་ལ་ཡང་ང་ཚོ་གི་ཨ་ནི་ག་ཚོད་རེད་པའི་ཕན་ཐོགས་ག་འདྲས་སྒྲུབ་དགོས་ཀྱི་འདུག་ང་རང་ཚོ་གི་བོད་ཀྱི་ལུང་པ་ཤོར་ཚར་ནས་ཡོད་མ་རེད། འདི་ཚུར་ལེན་དགོས་ཀྱི་རེད། འདི་འཐབ་རྩོད་བྱེད་དགོས་ཀྱི་རེད། དེ་བྱེད་ཡས་ལ་ཡང་ང་ཚོ་ཆོས་དང་རིག་གཞུང་གཉིས་ཀ་འདབ་གཤོག་གཉིས་ལྡན་ཐབས་ཤེས་ཟུང་འབྲེལ་གྱི་ཐོག་ནས་བྱེད་དགོས་ཡས་དེ། དེ་ཡང་ད་རིང་ཕྱི་ཚེས་11་ཉིན་རྫོང་ཆོས་གྲྭ་ཚང་གི་ཚོགས་ཁང་ཞིག་གི་ནང་དུ། རྫོང་ཆོས་གྲྭ་ཚང་གི་མཁན་རིན་པོ་ཆེ་མཆོག་དང་རབ་རྒྱས་གླིང་ས་གནས་འཐུས་ཚོགས་ཀྱི་ཚོགས་གཙོས་གཙོས་པའི་གཞིས་ཁོངས་དེའི་སློབ་གྲྭའི་ཕ་མའི་འཐུས་མི་རྣམ་པ་དང་གཞན་ཡང་རྫོང་ཆོས་གྲྭ་ཚང་གི་སློབ་གྲྭའི་དགེ་ལས་སློབ་ཕྲུག་རྣམས་དང་དེ་མིན་རབ་རྒྱས་གླིང་འོད་སྣང་སློབ་གྲྭའི་སློབ་ཕྲུག་ཟུར་སྦྱོང་སློབ་ཁྲིད་ནང་མཉམ་ཞུགས་གནང་མཁན་56ཡོད་པ་དང་དེ་དག་གི་ཕ་མ་རྣམས་ལྷན་འཛོམས་ཐོག་རྫོང་ཆོས་གྲྭ་ཚང་གི་མཁན་རིན་པོ་ཆེ་མཆོག་ནས་མུ་མཐུད་སློབ་ཕྲུག་རྣམས་ལ་བོད་ཀྱི་རྩ་ཆེའི་ཆོས་དང་རིག་གཞུང་དེ་མི་ཉམས་རྒྱུན་འཛིན་བྱ་རྒྱུར་སེམས་ཁུར་དགོས་པའི་ལམ་སྟོན་འདི་ལྟར་གནང་སོང་། ང་ཚོ་མི་དེ་མི་རིགས་དེ་ཉུང་ཉུང་རེད། ང་ཚོའི་རིག་གཞུང་དེ་རྩ་ཆེན་པོ་ཡིན། དེ་རིག་གཞུང་བདག་པོ་རྒྱག་ཡ་དེ་ང་ཚོ་གི་ཕྲག་པ་སྒང་ལ་ཡོད། ང་ཚོ་གི་འགན་སྒང་ལ་ཡོད། མི་རྒན་པ་དེ་གྱད་ཀྱིས་ད་ལྟ་བར་དུ་སྐུ་ལས་བརྒྱབ་བྱས་ནས་འདི་འདྲའི་ཡག་པོ་ཅིག་བྱུང་བསྡད་ཡོད་རེད། ད་ང་ཚོ་གིས་ཟིན་གྱི་ཡིན་ཨ་བསམ་པའི་འགན་འཁྱེར་གྱི་ཡིན་ཨ་སྙམ་པའི་གི་ཁྱེད་རང་ཚོ་གི་ཀུན་སློང་དེ་སྐད་བཅོས་དགོས། ཧ་གོ་སོང་ཨ། དེ་བཞིན་ཡང་རྫོང་ཆོས་གྲྭ་ཚང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་གཞིར་བཟུང་གིས་སེར་མོ་བ་ཙམ་མ་ཡིན་པར། ས་གནས་བོད་རིགས་སློབ་ཕྲུག་རྣམས་ལ་ཤེས་ཡོན་སློབ་ཁྲིད་གནང་བ་དེར་ལེགས་གསོལ་བསྔགས་བརྗོད་གནང་སོང་། བོད་མི་ཡོངས་ཀྱི་དབུ་ཁྲིད་བླ་ན་མ་མཆིས་༸གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་བཀའ་སློབ་དགོངས་དོན་གཞིར་བཟུང་གྲྭ་ཚང་སོ་སོ་ནས་སེར་མོ་བ་ཙམ་མ་ཡིན་པར་སློབ་གཉེར་བྱེད་མཁན་སོ་སོ་ལ་ཡང་ཤེས་བྱའི་མཐུན་འགྱུར་གནང་དགོས་བཀའ་སློབ་ཕེབས་དོན་བཞིན། གཞན་ཡང་རྫོང་ཆོས་གྲྭ་ཚང་གི་སློབ་གྲྭའི་སློབ་སྤྱི་རྒན་གཞོན་གཉིས་ནས་ཤེས་ཡོན་སློབ་ཁྲིད་ཀྱི་ལས་འགུལ་དང་འབྲེལ། སློབ་ཕྲུག་རྣམས་ལ་ཤེས་ཡོན་དང་ཡ་རབས་བཟང་སྤྱོད་དགོས་གལ་ཆེན་པོ་ཡིན་པ་དང་། ལྷག་པར་དུ་མ་འོངས་ལས་གཞི་དེ་ཡར་རྒྱས་གཏང་རྒྱུའི་འཆར་གཞི་སྐོར་ངོ་སྤྲོད་གནང་བ་དང་། དེ་མིན་རབ་རྒྱས་གླིང་སློབ་གྲྭའི་ཕ་མའི་ལྷན་ཚོགས་ནས་རྫོང་ཆོས་གྲྭ་ཚང་གིས་འདི་ལྟ་བུ་ས་གནས་བོད་རིགས་སློབ་ཕྲུག་རྣམས་ལ་ཤེས་ཡོན་ཐོག་ཐུགས་ཁུར་བཞེས་པར་ལེགས་གསོལ་བསྔགས་བརྗོད་ཀྱི་ཕྱག་རྟགས་དང་ཐུགས་རྗེ་ཆེ་ཞེས་གསུངས་གནང་སོང་། དེ་མིན་རྫོང་ཆོས་གྲྭ་ཚང་དང་གྲྭ་ཚང་གི་སློབ་གྲྭ་ཐུན་མོང་གི་གོ་སྒྲིག་འོག་རབ་རྒྱས་གླིང་གཞིས་ཁོངས་ཀྱི་འོད་སྣང་སློབ་གྲྭའི་བོད་རིགས་སློབ་ཕྲུག་རྣམས་ལ་སློབ་གྲྭ་དེའི་ནང་རྒྱུན་དུ་སློབ་ཁྲིད་གནང་བཞིན་པའི་སློབ་ཚན་དབྱིན་ཇི་དང་ཨང་རྩིས། ཚན་རིག་བཅས་ཀྱི་སློབ་ཚན་ཁག་གོ་རྟོགས་ཐུབ་ཆེད་སློབ་གྲྭའི་གུང་གསེང་སྐབས་སློབ་ཁྲིད་གནང་གི་ཡོད་པ་མ་ཟད། ད་དུང་ནང་ཆོས་དང་རིགས་ལམ། རྒྱ་ཡིག་བཅས་ཀྱི་སློབ་ཁྲིད་གནང་བ་དེ་ཕན་ཐོགས་ཆེན་པོ་བྱུང་ཡོད་པ་རེད་འདུག། སློབ་གྲྭ་ལ་ག་ལབ་ཀྱི་ཡོད་འོ་དེ་དེ་ལབ་ཀྱི་ཡོད་ཙང་ནི་ང་ཚོ་སློབ་གྲྭ་ལ་དེ་གོ་མ་ཚོད་ཡོད་དེ་དེ་ལ་གོ་ཡག་ག་བཟོས་དང་ཨ་ནི་དེ་དེ་ལ་བསྐྱར་སྦྱོང་འགྲོ་རང་ཅག་གོ་ནས་གོ་ནས་ལབ་དགོས་ར་འོ་དེ་ཡག་པོ་འགྲོ་ཤེས་སོ་གཏོང་པ། རྒྱ་གར་ལྷོ་ཕྱོགས་ཧོན་སུར་ར་ཀན་ནི་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་ས་གནས་བོད་རིགས་རྣམས་རྒྱལ་སྤྱིའི་གཞིས་སྤོར་རུ་སྒྲིག་རིག་གནས་རྔམ་སྟོན་ནང་མཉམ་ཞུགས་བྱས་འདུག། ཚེས་10་ཉིན་སྤེལ་བའི་རྒྱལ་སྤྱིའི་རུ་སྒྲིག་འགྲེམས་སྟོན་འདི་ནི་ལོ་ལྟར་རྒྱལ་སྤྱིའི་གཞིས་སྤོར་ཐེབས་རྩ་ཚོགས་པས་གོ་སྒྲིག་བྱས་ནས། རྒྱལ་ཁབ་གཞན་ནས་ཨ་མི་རི་ཀའི་ནང་གཞིས་སྤོར་གནང་མཁན་ཚོས་རང་གི་རིག་གཞུང་འགྲེམས་སྟོན་གནང་གི་ཡོད་པ་རེད། ས་གནས་བོད་རིགས་རྣམས་རྒྱལ་སྤྱིའི་གཞིས་སྤོར་རུ་སྒྲིག་གི་རིག་གཞུང་རྔམ་སྟོན་ནང་མཉམ་ཞུགས་བྱ་རྒྱུར་ས་གནས་བོད་ཀྱི་བུད་མེད་ཚོགས་པས་འགན་འཁུར་ཡོད་པའི་སྐོར། ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་ཕུར་བུ་སྒྲོལ་མ་ལགས་ཀྱིས་གསུངས་བྱུང་། ས་གནས་བོད་མི་ཚོས་བྲེལ་ཟིང་ཆེ་བའི་ནིའུ་ཡོག་གི་གྲོང་ཁྱེར་ནང་ཆོལ་ཁ་གསུམ་གྱི་ཆས་གོས་གྱོན་ནས་ལག་ཏུ་བོད་ཀྱི་རྒྱལ་དར་བཟུང་སྟེ་རླངས་འཁོར་ཞིག་གི་སྟེང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་བསྣམས་ནས་རུ་སྒྲིག་རྔམ་སྟོན་གནང་ཡོད་པ་རེད། ཡང་ཟླ་བ་འདིའི་ཚེས་8་དང་9་ཉིན་གཉིས་ཀྱི་རིང་ཧྥ་རན་སི་གི་རྒྱལ་ས་ཕ་རི་སི་གི་ནང་ཧི་མ་ལ་ཡའི་རིག་གཞུང་དུས་སྟོན་ཞིག་ཚོགས་འདུག། དེའི་ཐོག་ཧྥ་རན་སི་གི་ས་གནས་བོད་རིགས་རྣམ་པས་བོད་ཀྱི་རིག་གཞུང་དང་གཞས་སྣ་འཁྲབ་སྟོན་གནང་ཡོད་པ་མ་ཟད། ཡིག་གསུམ་ཞེས་པའི་བོད་ཡིག་དང་ཧྥ་རན་སི་གི་ཡི་གེ་ཤན་སྦྱར་གྱི་ཚགས་པར་ཞིག་ཀྱང་འགྲེམས་སྟོན་གནང་འདུག། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་བྱས་པའི་རྒྱལ་ཡོངས་རྐང་རྩེད་སྤོ་ལོ་འགྲན་བསྡུར་ནང་ཨང་དང་པོ་དེ་བོད་ཀྱི་དམག་སྒར་རུ་ཁག་ལ་ཐོབ་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་འདི་གའི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་བོད་པའི་གཞོན་སྐྱེས་རྣམས་ཀྱི་འཕྲོད་བསྟེན་དང་། གཞོན་སྐྱེས་ནང་ཁུལ་གྱི་འབྲེལ་ལམ། འདི་ལོ་བོད་མིའི་སྒྲིག་འཛུགས་ཀྱིས་གཏན་འབེབས་གནང་བའི་རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུ་ཡི་ལས་རིམ་དེ་སྲུང་བརྩི་བྱེད་ཀྱི་ཆེད་དུ་གོ་སྒྲིག་གནང་བའི་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོ་ཡི་འགྲན་བསྡུར་རྟིང་རྩོད་དེ། ཕྱི་ལོ་2014་ཕྱི་ཟླ་6་པ་ཚེས་10་ཉིན་ལྡེ་ར་ལྡུན་བདེ་སྐྱིད་གླིང་ས་གནས་གཞོན་ནུ་ཡི་རུ་ཁག་དང་། བོད་པའི་དམག་སྡེ་ཨང་22པའི་རུ་ཁག་གཉིས་བར་འགྲན་བསྡུར་གྱིས། བདེ་སྐྱིད་གླིང་རུ་ཁག་གིས་སྤོ་ལོ་1་དང་། དམག་མི་རུ་ཁག་གིས་སྤོ་ལོ་2་བླུགས་ནས། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་གནང་བའི་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོ་འགྲན་བསྡུར་ཨང་དང་པོ་དེ། རྒྱ་གར་ལྡེ་ར་ལྡུན་ལ་ཡོད་པའི་བོད་པའི་དམག་སྡེ་ཨང་22པའི་རུ་ཁག་Victory FC་ལ་ཐོབ་ནས། བྱ་དགའ་ཧིན་སྒོར་100000་དང་གསེར་གྱི་བུམ་པ། དེ་བཞིན་གསེར་གྱི་རྟགས་མ་བཅས་ཀྱི་བྱ་དགའ་ཐོབ་ཡོད་པ་རེད། ང་ཚོ་དེ་དང་པོ་རྩེ་ག་སླེབས་དུས་ང་ཚོ་100%་ནས་ང་ཚོ་100%་ང་ཚོ་ཐོབ་པའི་ཁོ་རང་དམིགས་ཡུལ་ཆེ་ནས་སླེབས་ཡིན་པ། དེ་ནང་བཞིན་ཏག་ཏག་བྱུང་སོང་། ང་ཚོ་སྤུ་གུ་དེ་ཚོ་ལོ་ཆུང་ཆུང་རྐྱང་ཡིན། ཁོང་ཚོ་གིས་དཔེ་མ་སྲིད་དཀའ་ལས་ཡག་པོ་བརྒྱབ་སོང་། རྟིང་རྩོད་འགྲན་བསྡུར་ཐོག་ཆེད་དུ་གདན་འདྲེན་ཞུས་པའི་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས། ཤེས་ཡོན་ཙམ་མ་ཟད་མ་འོངས་པར་རྩེད་མོ་ཐོག་ནས་ཀྱང་། བོད་མི་རྣམས་རྒྱལ་སྤྱིའི་ཐོག་དཔུང་པ་མཉམ་ཞུགས་ཐུབ་པ་ཞིག་དགོས་སྐོར་འདི་འདྲ་ཞིག་གསུངས་སོང་། ད་མ་འོངས་པ་ང་ཚོ་རྒྱལ་སྤྱི་གི་ནང་ལོགས་ལ་ད་དཔུང་པ་མཉམ་གཤིབ་བྱེད་ཐུབ་དགོས་ཡ་དེ། ཕྱོགས་གཅིག་ནས་ཤེས་ཡོན་གྱི་ཐོག་ནས་ང་ཚོ་མཉམ་ཞུགས་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་ལ། ཕྱོགས་གཞན་གཅིག་ནས་ང་ཚོ་རྩེད་འགྲན་རེད། དེ་ལས་གཞན་པའི་གི་ད་གཞས་སྣ་འགྲན་བསྡུར་རེད། རིག་གཞུང་རེད། དེ་ཚོ་ཐོག་ནས་ང་ཚོ་མཉམ་ཞུགས་བྱེད་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་ཆགས་ཀྱི་ཡོད་རེད། དེ་ཆགས་པ་ཙམ་མ་ཡིན་པའི་ཨ་ནི་དེ་ཡི་གི་ཐོག་ནས་ད་ཁྱིམ་ཚང་ཕ་མ་ནས་མཚོན་པའི་གི་ད་སྒྲིག་འཛུགས་སློབ་གྲྭ་ནས་མཚོན་པའི་གི་ཨ་ནི་དེ་ཚོ་ནང་ལོགས་ལ་སློབ་ཕྲུག་ཡིན་ན་འདྲ། སོ་སོ་གི་ཅིག་ཕ་མ་གི་བུ་ཕྲུག་ཡིན་ན་འདྲ། རྩེད་མོ་ལ་དབྱིངས་ཡིན་ན་འདྲ། ག་བ་ལ་དབྱིངས་ཞུགས་པ་ཡིན་ན་ཨ་ནི་དེའི་ཐོག་ལ་ཡང་རྒྱབ་སྐྱོར་ཤར་བསྐྱོད་གནང་ཐུབ་པ་ཡིན་ན་ཏན་ཏན་གི་ཨ་ནི་ང་ཚོ་གྲུབ་འབྲས་བླངས་ཐུབ་ཀྱི་རེད་བསམ་གྱི་འདུག། ཨ་ནི་དེ་ཡིན་དུས་དེ་ཚང་མས་མཐུན་འགྱུར་དང་ཨ་ནི་རྒྱབ་སྐྱོར་གནང་ཐུབ་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཞུ་ཡ་ཡིན། ཡང་སྤྱི་འཐུས་ཚོགས་གཙོ་མཆོག་གིས། འདི་ལོ་ཕྱི་ལོ་2018་ལོར་བོད་པ་རྣམས། རྒྱལ་སྤྱིའི་ཀོ་ནི་ཧྥ་རྐང་རྩེད་སྤོ་ལོ་འགྲན་བསྡུར་ནང་ཞུགས་ཐུབ་པ་ཙམ་གྱིས། ང་ཚོ་ཡི་མི་རིགས་དང་རིག་གཞུང་རྒྱལ་ཁབ་ཅིག་ལ་ཆེ་མཐོང་ཞིག་སླེབས་ཡོད་དུས། རྒྱལ་སྤྱིའི་རྐང་རྩེད་སྤོ་ལོ་འགྲན་བསྡུར་ཀོ་ནི་ཧྥ་ནང་ཞུགས་མཁན་ཚང་མ་ལ་བསྔགས་བརྗོད་ཞུ་རྒྱུ་ཡིན་ཞེས་གསུངས་སོང་། ཡང་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་ཀྱིས། ང་ཚོ་བཙན་བྱོལ་བོད་མི་རྣམས་ལ་འགན་ཁུར་ཆེན་པོ་རེ་ཡོད་སྐོར་འདི་འདྲ་ཞིག་གསུངས་སོང་། ད་ད་རིང་ང་ཚོའི་རྩེད་མོའི་གི་ཅིག་དོན་དག་བཟོ་འདྲ་འདི་རྡོག་རྩ་གཅིག་སྒྲིལ་ཆགས་བསྡད་ཀྱི་ཡོད་རེད། འདི་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཀྱི་འདུག། ང་རང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་ང་རང་ཚོ་བཙན་བྱོལ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། སྐྱབས་བཅོལ་བ་ཅིག་ཆགས་བསྡད་ཀྱི་ཡོད་རེད། མི་རིགས་ཀྱི་ག་རེ་ཟེར་དགོས་རེད། རང་བཙན་དང་ད་ག་ནང་བཞིན་སོ་སོའི་རྒྱལ་ཁབ་ཤོར་བྱས་བཙན་བྱོལ་ནང་ལ་སླེབས་པའི་གི་མི་རིགས་ཅིག་ཆགས་དུས་ཙམ་པ་ལ་ཡ་ང་རང་ཚོ་གི་དཔྲལ་ཀོ་སྒང་ལ་ཡ་ང་རང་ཚོ་སྐྱེས་པའི་སྐབས་ལ་R་ཅིག་ཡོད་རེད་ཟེར་བྱས་གསུང་གི་ཡོད་རེད། R་འདི་གི་ག་རེ་མཚོན་གྱི་ཡོད་རེད་ཟེར་བྱས་ཁ་ཤས་ཀྱིས་རང་བཙན་གསུང་གི་ཡོད་རེད། ཁ་ཤས་ཀྱིས་རེ་ཕིའུ་ཇི་གསུང་གི་འདུག། ངས་ཡིན་ན་རེ་སི་པོན་སི་བི་ལི་ཊི་ཟེར་བྱས་ཞུ་གི་ཡོད། R་ཞུ་དུས་ཙམ་པ་ལ་ཡ་ང་ཚོ་ལ་ཡ་རེ་སི་པོན་སི་བི་ལི་ཊི་ཆེན་པོ་ཞེ་པོ་ཅིག་ཡོད་པ། བོད་པ་ཅིག་ཡིན་པའི་ཆ་ནས་ང་རང་ཚོ་ཚང་མ་ལ་ཡ་འགན་ཅིག་ཡོད་པ། གོང་ས་མཆོག་གིས་ནམ་རྒྱུན་དུ་གསུངས་པ་ནང་བཞིན་བོད་པའི་འཐབ་རྩོད་དེ་བོད་མི་ས་ཡ་དྲུག་གི་འཐབ་རྩོད་རེད། ད་ང་མི་གཅིག་གི་མ་རེད་ད་ཟེར་བྱས་གསུངས་པ་ནང་བཞིན་ང་རང་ཚོ་གི་འགན་འཁྱེར་དགོས་ཀྱི་ཡོད་རེད་ཟེར་བྱས་རྣམ་པ་ཚོ་ལ་དྲན་གསོ་གི་ཆེད་དུ་ཞུ་གི་ཡོད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གོ་སྒྲིག་གནང་བའི་བོད་རྒྱལ་ཡོངས་རྐང་རྩེད་སྤོ་ལོ་འགྲན་བསྡུར་ཐེངས་དང་པོ་དེ། ཟླ་བ་འདིའི་ཕྱི་ཚེས་1་ནས་10་བར་ཁྱོན་དུས་ཡུན་ཉིན་གྲངས་10་རིང་རྒྱ་གར་རྡ་རམ་ས་ལ་ཟླ་སྒྲིལ་བོད་ཁྱིམ་སློབ་གྲྭ་ཡི་རྩེད་ཐང་དུ་བརྩིས་ཡོད་པ་དང་། འགྲན་བསྡུར་འདིའི་ཐོག་ཁྱོན་བུད་མེད་རྐང་རྩེད་སྤོ་ལོ་རུ་ཁག་16་མཉམ་ཞུགས་གནང་ཡོད་པ་རེད། རྒྱ་གར་རྡ་རམ་ས་ལ་ཟླ་སྒྲིལ་བོད་ཕྲུག་ཁྱིམ་སྡེ་གི་རྩེད་ཐང་ནས་པ་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། དེ་རིང་གི་མེ་ལོང་གི་ལེ་ཚན་ནང་བཞུགས་སྒར་རྡ་རམ་ས་ལ་ཡོད་པའི་ལྷ་ཤིང་ཤིང་བརྐོས་ལྟེ་གནས་ཁང་གིས་བོད་ཀྱི་ཐུན་མོང་མ་ཡིན་པའི་ཤིང་བརྐོས་སྒྱུ་རྩལ་རྒྱུན་འཛིན་བྱེད་བཞིན་པའི་སྐོར་སངས་རྒྱས་རྡོ་རྗེ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། ང་ཚོ་བོད་མི་རིགས་ལ་ཐུན་མོང་མ་ཡིན་པའི་བཟོ་རིག་གི་རྣམ་གྲངས་མང་པོ་ཅིག་ཡོད་པའི་ནང་ནས། བོད་ཀྱི་ཤིང་བརྐོས་ལག་རྩལ་དེ་ལོ་རྒྱུས་ཡུན་རིང་ལྡན་པས་མ་ཚད། བོད་མི་རིགས་ཀྱི་རིག་གནས་གལ་ཆེན་ཅིག་ཆགས་ཡོད་པ་རེད། དེ་རིང་ངས་རྣམ་པ་ཚོ་ལ་ཡང་རྒྱ་གར་རྡ་རམ་ས་ལ་ཡོད་པའི་བོད་ཀྱི་ཤིང་བརྐོས་ལྟེ་གནས་ལྷ་ཤིང་སྐོར་ལ་ཡང་ངོ་སྤྲོད་ཞུ་གི་ཡིན། 2005་ལོ་ལ་ང་རང་འདིར་སླེབས་ཡིན། སྦྱང་ཡག་འགོ་བཙུགས་ཡིན། འདི་ང་ཚོ་ཅ་ལག་བཟོ་ཡས་དེ་བོད་པའི་གི་སྲོལ་རྒྱུན་ནང་དགོས་ཡས་ཀྱི་ནང་ཆས་རིགས་དང་ཨ་ནི་མཆོད་གཤོམ་དང་ཨ་ནི་དགོན་པ་ཁག་ལ་ཡོད་ག་རེ་ནི་མཆོད་གཤོམ་དང་བཞུགས་ཁྲི་དང་དེ་འདྲ་འདྲ་མིན་སྣ་ཚོགས་བཟོ་གི་ཡོད། ལྷ་ཤིང་བོད་ཀྱི་ཤིང་བརྐོས་ལྟེ་གནས་ནི་ཐུན་མོང་མ་ཡིན་པའི་བོད་ཀྱི་སྲོལ་རྒྱུན་ཤིང་བརྐོས་ལག་རྩལ་མི་ཉམས་རྒྱུན་འཛིན་དང་གོང་འཕེལ་གྱི་ཆེད་དུ་གསར་འཛུགས་གནང་བ་ཞིག་ཡིན་འདུག་པས་མ་ཚད། བོད་རིགས་གཞོན་སྐྱེས་རྣམས་ལ་བོད་ཀྱི་ཤིང་བརྐོས་ལག་རྩལ་སྦྱོང་བརྡར་གྱི་གོ་སྐབས་སྐྲུན་ཆེད་དུ་གསར་འཛུགས་བྱས་པ་ཞིག་ཡིན་འདུག། ང་ཚོ་འདི་བརྐོས་རྒྱག་སྟངས་དེ་ལག་པ་རང་གིས་རང་བརྐོས་རྒྱག་དགོས་རེད། སྔོན་མ་སྲོལ་རྒྱུན་རང་གཞི་བཟུང་གིས། མི་ཤིན་གྱིས་བརྐོས་རྒྱག་དེང་སང་མང་པོ་ཞིག་སླེབས་ཀྱི་འདུག་ར། འདི་ལ་འདི་ནང་བཞིན་ཞིབ་ཚགས་པོ་དང་གཙང་མ་རྒྱག་ཐུབ་ཀྱི་མ་རེད། ལྷ་ཤིང་བོད་ཀྱི་ཤིང་བརྐོས་ལྟེ་གནས་ནས་ཐུན་མིན་བོད་ཀྱི་ཤིང་བརྐོས་ལག་རྩལ་ལ་བརྟེན་ནས་དཀྱིལ་འཁོར་དང་བཞུགས་ཁྲི་མཆོད་བཤམས་སོགས་བོད་མི་རིགས་ཀྱི་ཁྱད་ཆོས་ལྡན་པའི་ཁྱད་ཆོས་སྣ་ཚོགས་ཤིག་བཟོ་སྐྲུན་གནང་བཞིན་འདུག། ཤིང་ད་ག་རང་ནས་རག་གི་རེད། ང་ཚོ་བ་ནས་ཉོ་ཆོག་ཆོག་ཡོད་རེད་བ། ཨ་ནི་བརྐོས་རྒྱག་ཡ་འདི་ལ་ཡང་ཤིང་རྩ་ཡག་ལོས་ད་ད་འདི་ཤིང་འདི་ཁ་ཤས་ལ་འགྲོ་གི་མ་རེད། དཔེར་ན་ཆ་བཞག་ན་ང་ཚོ་སྡེ་བ་གི་བེད་སྤྱོད་མང་ཤོས་ཀེར་ལབ་ཡ་དེ་བཏང་དགོས་རེད་བ། འདི་ལ་ཡག་ག་བྱུང་ན་ཨ་ནི་རྒྱ་གར་འདི་ཊིག་ལབ་ཡ་ཅིག་ཡོད་རེད། ཤིང་མཁྲེགས་ཤིང་ཅིག་ཡོད་རེད། ཁོ་རང་ལ་མང་ཤོས་རྒྱག་དགོས་རེད། གཙོ་བོ་ད་འདི་རེད། ཀེར་ཁོ་རང་ལ་མང་ཤོས་རྒྱག་དགོས་རེད་འདི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོས་པའི་བོད་ཀྱི་བླ་ཆེན་མང་པོ་ཞིག་གི་བཞུགས་ཁྲི་ཡང་ལྷ་ཤིང་བོད་ཀྱི་ཤིང་བརྐོས་ལྟེ་གནས་ནས་བཟོ་སྐྲུན་ཞུས་པ་ཞིག་ཡིན་འདུག། འདི་བཞུགས་ཁྲི་གི་ད་ལྟ་རྒྱབ་ཡོལ་འདི་ག་ཅིག་རེད། འདི་གཙོ་བོ་ད་འདི་རེད། བཞུགས་ཁྲི་གི་རྒྱབ་ཡོལ་འདི་རེད། འདི་དུས་ཚོད་འདི་ཟླ་བ་གཅིག་མན་འགོར་གི་རེད། འདི་ལག་པ་རང་གིས་དཀྲུག་རྒྱག་དགོས་རེད། ད་འདི་མང་ཤོས་འགྲོ་འགོར་འགོར། འདི་ནང་མི་གི་གཟུགས་དབྱིབས་མང་པོ་སྟོན་ཡ་ཡོད་རེད། འདི་ལ་འདི་སོང་ཙང་གཞན་པ་སྤྱི་བཏང་གི་གཞན་པ་ཚོ་ཏིས་ལས་སླ་ཡོད་རེད། ལོ་མ་དང་དེ་འདྲས་ཡིན་དུས་གང་ལ། འདི་མང་ཤོས་འགོར་འགོར། ཟླ་བ་གཅིག་མན་འགོར་འགོར་རེད། 2008་ནས་དེ་འཛུལ་ཡིན། ཨ་ནི་ད་ལྟ་བར་དུ་ལོ་16་འདུག། དཀའ་ངལ་ལ་ནི་དམིགས་བསལ་མི་འདུག། མཚམས་མཚམས་ད་དཀའ་ལས་དེ་ཁག་པོ་ཡོད་རེད་བ་མ་གཏོགས་ཅིག་ང་རང་དབྱིངས་ཡོད་རེད། ཨ་ནི་དཀའ་ལས་ཞེ་དྲག་མི་འདུག། ད་འདི་ཤིང་ལོ་པ་ཏྲ་ལབ་ཡོད་རེད་ར། ཨ་ནི་འདི་ད་ལྟ་ང་ཚོ་གི་བཞུགས་ཁྲི་གི་འོག་ལ་ཤམ་བྷ་ལ་རྒྱག་གི་རེད་ར། ཨ་ནི་འདི་ད་སྤྱིར་བཏང་གི་ད་མི་མགྱོགས་པོ་བཟོས་ནས་ཨ་ནི་ཉི་མ་ཆག་ན་ཚར་རེད་བ། ད་ང་ཚོ་འདི་ལག་པ་འདི་བྲེལ་ལ་བྱས། ཨ་ནི་འདི་བྱས་ཏེ་ཉི་མ་གཅིག་ཏུ་ཆག་འགྲོ་གི་རེད། བོད་ཀྱི་ཤིང་བརྐོས་ལག་རྩལ་ནི་གདོད་མ་ཡི་མི་རྣམས་ཀྱིས་ཤིང་གི་ལག་ཆ་བཟོ་བ་ནས་འགོ་བརྩམས་ཏེ། རིམ་བཞིན་སྤྱི་ཚོགས་སུ་འཕེལ་རྒྱས་སོང་བའི་ལག་རྩལ་ཞིག་ཡིན་སྐོར་དང་། ཡང་ཁ་ཅིག་གིས་བོད་ཀྱི་རྒྱལ་རབས་དགུ་པ་སྤུ་རྒྱལ་གུང་རྒྱལ་གྱི་དུས་སུ་ཤིང་ལ་བུ་ག་ཕུག་སྟེ་གཉའ་ཤིང་དང་། ཆུ་ཤིང་ལ་ཤིང་གི་ཟམ་པ་བཙུགས་པ་བཅས་གསར་གཏོད་གནང་བ་ནས་འགོ་བཙུགས་ཏེ། ཆོས་རྒྱལ་སྲོང་བཙན་སྒམ་པོ་ཡི་སྐབས་སུ་ལྷ་ལྡན་གཙུག་ལག་ཁང་གསར་བཞེངས་མཛད་སྐབས་ཀ་བ་བཟོ་དབྱིབས་མི་འདྲ་བ་དང་། ལྕགས་སྣེ་ལ་སེང་གེ་ཡི་གཟུགས་སུ་བརྐོས་བརྒྱབ་ཡོད་པ་སོགས་དུས་དེ་ནས་བཟུང་སྟེ། བོད་མིའི་ཤིང་བརྐོས་ལག་རྩལ་ཚད་མཐོན་པོ་སླེབས་ཟིན་པ་ཞིག་དང་། བོད་ཀྱི་ཤིང་བརྐོས་ལག་རྩལ་དེ་ནི་དགེ་རྒན་དང་མི་རབས་མང་པོ་ནས་བརྒྱུད་པའི་ལག་རྩལ་ཐུན་མོང་མ་ཡིན་པ་ཞིག་ཡིན་སྟབས། ལྷ་ཤིང་བོད་ཀྱི་ཤིང་བརྐོས་ལག་རྩལ་དེ་ཡང་། ཤིང་བརྐོས་དགེ་རྒན་ཆེན་མོ་རྒྱ་ཐར་ངག་དབང་ཆོས་འབྱོར་ལགས་ནས་བརྒྱུད་པའི་ལག་རྩལ་དམིགས་བསལ་ཞིག་ཡིན་སྐོར་ཡང་འགྲེལ་བརྗོད་གནང་སོང་། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། ད་བདེ་མོ་བྱོས།